རེད་བ། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་བྱེད་མཁན་གྱི་མི་ཅིག་བྱུང་བ་ན་ཇོ་ཤཱཀ་རྣམ་པ་ལ་རེད་ད། དཀོན་མཆོག་གསུམ། དེ་ཚོའི་རིགས་དེ་ཚོ་སྦྱིན་པ་གཏོང་བ་ཡིན་ན་ཕལ་ཆེར་ཕལ་ཆེར་སྡིག་པ་ཡོད་རེད་བསམ་གྱི་མི་འདུག་རྒྱལ་ཁབ་ཅིག་གི་ཁྲིམས་ལུགས་ཅིག་གི་ཐོག་ལ་བཤད་པ་ཡིན་ན་དེ་ཚོའི་རིགས་སྦྱིན་པ་གཏུག་བྱེད་པ། གཏུག་ཐུབ་མཁན་མི་ཅིག་ཡོད་ན་གལ་སྲིད་ཁྲིམས་ལ་སྦྱར་བྱས་བཙོན་ཁང་ལྷག་པ་ཡིན་ན་ཡང་འགྱོད་པ་སྐྱེ་ཡོང་ངེས་བསམ་གྱི་འདུག་རེད་བ། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་བྱེད་མཁན་གྱི་མི་ཅིག་བྱུང་བ་ན་ཇོ་ཤཱཀ་རྣམ་པ་ལ་རེད་ད། དཀོན་མཆོག་གསུམ། དེ་ཚོའི་རིགས་དེ་ཚོ་སྦྱིན་པ་གཏོང་བ་ཡིན་ན་ཕལ་ཆེར་ཕལ་ཆེར་སྡིག་པ་ཡོད་རེད་བསམ་གྱི་མི་འདུག་རྒྱལ་ཁབ་ཅིག་གི་ཁྲིམས་ལུགས་ཅིག་གི་ཐོག་ལ་བཤད་པ་ཡིན་ན་དེ་ཚོའི་རིགས་སྦྱིན་པ་གཏུག་བྱེད་པ། གཏུག་ཐུབ་མཁན་མི་ཅིག་ཡོད་ན་གལ་སྲིད་ཁྲིམས་ལ་སྦྱར་བྱས་བཙོན་ཁང་ལྷག་པ་ཡིན་ན་ཡང་འགྱོད་པ་སྐྱེ་ཡོང་ངེས་བསམ་གྱི་འདུག་རེད་བ། རྒྱག་ད་རྒྱག་ད་ཆོད་ད། རེད་བ། དོན་ཚན་དང་པོ་དེ་ཞུས་ཡིན་པ། དང་པོ་དེ། སྦིར་གཞིས་ཆགས་ཀྱི་བླ་རྒན་ཅིག་འདུག་བ། ཨོ་རྒྱན་སྟོབས་རྒྱལ་ནང་སྤྲུལ་སྐུའི་མིང་ཅིག་དང་མ་རེད། རྩ་བ་ཉིད་ནས་མ་རེད། མི་མཁས་པོ་ཞེ་པོ་འདྲ་རེད་འདུག་ད་བླ་རྒན། ལོ་70་80་ཙམ་སླེབས་རྒྱུ་རེད་ཤག་གདོང་པ་དེར་ལྟ་ན་ར། ཁོ་རང་རང་མགོ་ཐོན་མ་ཐོན་འགྲོ་ཅིག་འདུག་བཟོ་པོ་དེ་འདུག་སྟེ་དུས་ཙམ་པ་ཇོ་ཤཱཀ་རྣམ་པ་ལ་གི་ད། ད་དུང་ར་ང་ཚོའི་གི་ལྟ་བའི་མིག་དང་ཁོག་པའི་སྙིང་། རྒྱལ་བ་བསྟན་འཛིན་རྒྱ་མཚོ་མཆོག་ལ་མཚན་སྨད། བསྟན་པ་བཤིག་མཁན་ཡིན་ཟེར་ཞུ་གི་ལགས་སོ། བསྟན་པ་བཤིག་མཁན་ཁོ་རང་རང་རེད་ད། བསྟན་པ་བཤིག་མཁན་སོ་སོ་རེད། ཁོ་གི་ད་ལྟ་བར་དུ་ག་ཚོད་བྱས་སོང་། མི་མང་སྤྱི་འཐུས་རྒྱུན་ལས་ནང་སླེབས་དུས་ཙམ་པ། བཀྲ་མི་ཤིས་པ་ཅིག་རང་སྐད་ཆ་བཀྲ་མི་ཤིས་ཅིག་བོད་མི་གཏོར་བཤིག་བཏང་བའི་ཅིག་སྐད་ཆ་ཅིག་མ་གཏོགས་རྩ་བ་ཉིད་ནས་བཤད་མ་སོང་མི་དེ། ག་རེ་བཤད་བཞག་ཡོད་ད། དངོས་གནས་ཞུ་ཡ་ལ་བོད་མི་ས་ཡ་དྲུག་དེ་ཞུ་ཡ་ལ་ང་དང་ང་འདྲ་བོའི་གི་མི་ཡོན་ཏན་ཡོད་རུང་འདྲ་མེད་རུང་འདྲ་ལམ་ལུགས་ཡོད་ད། ཁ་ཏོ་ཆགས་ཡོད་ད། གལ་སྲིད་རྒྱལ་བ་རིན་པོ་ཆེ་དང་བོད་གཞུང་ལ་ཁྱད་མཚར་ཡོད་པ་ཡིན་ན་ད་ལྟའི་དུས་ཚོད་འདི་གང་ལམ་དགོས་ཀྱི་ཡོད་ད། སྐད་ཆ་བཤད་མ་ཤེས་ན་གང་དགོས་ཀྱི་ཡོད་མ་རེད། ཞེ་ས་ཡོད་མ་རེད་ད། འདྲ་ཆགས་ཆགས་འདི་ལབ་དགོས་ཡ་ཡོད་མ་རེད། འདྲ་ཆགས་ཆགས་ལབ་མཁན་མི་དེ་ལ་ཡོད་མ་རེད་རྩ་བ་ཉིད་ནས། ཁར་ཁ་ཐུག་ལབ་ད། ལབ་ཡ་དབང་ཆ་ཡོད་མ་རེད། བ། འཛམ་བུ་གླིང་རྩིས་བསྡད་རྒྱུ། ང་ཚོ་བོད་མི་ས་ཡ་དྲུག་གི་མགོན་སྐྱབས། སྔོན་མ་1959ནས་ད་ལྟ་བར་དུ་བསམ་བློ་བཏང་དང་། གལ་སྲིད་སྐུ་མདུན་རིན་པོ་ཆེ་མེད་པ་ཡིན་ན་ད་གནས་སྟངས་ག་འདྲའི་སྒང་སླེབས་ཧ་གོ་མི་འདུག་དེ་ཚོའི་རིགས་དེ། ད་ལྟ་ཡང་ད་དུང་ག་དེ་ཁ་བཙུམ་བྱས་དེ་ཅིག་ལབ་མཁན་རེད་ལབ་ཐུབ་ཐུབ་བྱས་ཁོ་ཚོ་སྐྱག་པ་རྒྱག་ཐག་ཆོད་བྱས་ཨ་ནི་དཔེ་ཁོ་རང་ཚོ་རྫིག་པོ་བྱས་ཏེ་ཁོ་སུས་ཐུགས་རྗེ་གི་འགྲིག་རེད། གལ་སྲིད་ཁོ་གི་ལོ་སོ་ཨོ་རྒྱན་སྟོབས་རྒྱལ། བླ་རྒན་ཨོ་རྒྱན་སྟོབས་རྒྱལ་གྱི་ལོ་སོ། ནང་ཆེན་དང་སྡེ་དགེ་ནང་གི་གཞིས་བྱེས་དེ་ཨ་ནི་བོད་གཞུང་གི་བཀའ་དྲིན་མེད། རྒྱ་གར་གཞུང་གི་བཀའ་དྲིན་མེད། ཨ་ཁོ་གི་དཔའ་བོའི་བསྟན་རྒྱུ་རེད། ཁོ་དཔའ་བོའི་བསྟན་རྒྱུ་རེད་དེ། ནང་ཆེན་སྡེ་དགེ་གི་སྦིར་གཞིས་བྱེས་དེ་དཔའ་བོའི་བསྟན་རྒྱུ་རེད། ཁོ་གི་ཨོ་རྒྱན་སྟོབས་རྒྱལ་གྱི་དཔའ་བོའི་བསྟན་རྒྱུ་རེད། ཁོ། དེ་ནང་ལ་རྒྱལ་བ་རིན་པོ་ཆེ་དང་བོད་གཞུང་ལ་འབྲེལ་བ་མེད་པ་ནི་ད་ལྟ་བར་སུས་སྤྲད་ད། རྒྱ་གར་གཞུང་ལ་བཀའ་དྲིན་མེད་པ་ནི་སུས་སྤྲད་ད་ཁོ། སྐྱག་པ་རྒྱག་ཐག་ཆོད་ཆེ། བཅོམ་ལྡན་འདས་ཀྱི་རྐང་པ་ནས་འཐེན་མཁན་མི་འདི་དང་འདི་འདྲ་བོ་ནི་མང་པོ་ཅིག་ཡོད་རེད་དེ། མི་འདི་དང་འདི་འདྲ་བོ་མང་པོ་ཅིག་ཡོད་རེད། རྣམ་པ་ལྷན་རྒྱས་ཚོ་ང་ངོ་ཤེས་མཁན་དེ་ངས་ག་རེ་ཨོན་ལན་སྒང་འགྲོ་མཁན་དེ་ཚོས་དེ། ང་ཨ་ར་ཏུ་མེད་ད། ར་ཟེར་ནས་ས་མེད་འུ་ཐུག་སོང་། ཉི་མ་གཉིས་གསུམ་ཅིག་འགྲོ་ཟེར་བ་བསམ་བློ་མང་པོ་ཞིག་བཏང་སོང་། མེན་ཊ་ལི་ཊོར་ཅར་ལ་ར་སོང་། མེན་ཊ་ལི་ཊོར་ཅར། དེ་མི་སྲིད་པའི་འཛམ་བུ་གླིང་སྒང་ལ་དཀའ་ངལ་ཆེ་ཤོས་ཅིག་ཡོད་རེད། ཀོ་རོ་ན་བྷའི་ར་སི། ཀོ་རོ་ན་བྷའི་ར་སི་ལས་ཀྱང་ཁོ་རང་ད་ཊོར་ཅར་དང་མེན་ཊ་ལི་ཊོར་ཅར་ཨོ་རྒྱན་སྟོབས་རྒྱལ་དང་ད་ག་ནང་བཞིན་ཀླུ་མཁར་བྱམས། ཀླུ་མཁར་བྱམས་སྐད་ཆ་དེ་ངས་བརྗེད་ཤེས་ལ། ཨོ་རྒྱན་སྟོབས་རྒྱལ། ཨོ་རྒྱན་སྟོབས་རྒྱལ་ཨོ་ཕེ་སིམ་མ་ད་ཆོས་ཤར་མི་འདྲ་ལ་ཆེ་འགྲོ། ང་ཚོ་མི་ཁོང་རྩིག་མ་ལྟ། ཁ་ལ་ཁ་སྐྱག་པ་སྐྱག་པ་བླུག་ཡ་སྐྱག་པ་ཨོ་རྒྱན་སྟོབས་རྒྱལ་གྱི་ཁ་ལ་སྐྱག་པ་ཆེ་བོ། སྐྱེ་དམན་གང་ཚོ་གང་ཚོ། རྐུབ་ལ་གཡུག་བསྡད་ཡོད། སངས་རྒྱས་ན་བཟའ་གྱོན་རིན་པོ་ཆེ་བཅོམ་ལྡན་འདས་ཀྱི་ཆོས་དེ་བཙོང་བྱས། ད་དུང་གི་དུ་རུ་ཇི་ཡིན་ལོ་ལོ་ཆེ་ཆེ་ཅིག་གིས་བཤད་རིག་པ། རྒྱལ་བ་རིན་པོ་ཆེ་གི་བསྟན་པ་བཤིག་བསྟན་པ་བཤིག་མཁན་དེ་ངོ་མ་ཁྱོད་རེད་ད། ཨོ་རྒྱན་སྟོབས་རྒྱལ་ཁྱེད་རང་། ད་ག་ནང་བཞིན་ཀླུ་མཁར་བྱམས། དེང་སང་དེ་རིང་ངས་ཕེ་སི་བུག་ནང་མཐོང་སོང་། ཀླུ་མཁར་བྱམས་ཀྱི་སྐོར་ཅིག་ ཀླུ་མཁར་བྱམས་རྒྱལ་སྐྱིད་ཨབ་སོ་ཁྱོད་ཚོ་གི་དེ་མ་ཚོ་ཆོས་ཤ་རྣམ་པ་ལུས་དང་ཁྱོད། ཁྱོད་ཀྱི་ཅིག་ག་ས་ཞིག་མཁས་དབང་ས་ཞིག་རྩོམ་པ་པོ་ཁྱོད་ཀྱི་ཨ་མའི་གི་རྐུབ་བཙོང་མཁན་ཁྱོད་ཡིན་གྱི་རེད་ད། ག་རེ་རྩོམ་བཞག་ཡོད་ཁྱོད། ད་ལྟ་བར་དུ་ག་རེ་བྱས་བཞག་ཡོད་ཁྱོད། བོད་པའི་སྤྱི་ཚོགས་ནང་ཁྱོད་ག་རེ་བྱས་བཞག་ཡོད། ཁྱོད་རྩོམ་ཡོད་ཅེས་ག་རེ་བྱས་བཞག་ཡོད། ཁྱོད་རྩོམ་གྱི་པུ་ར་དཔེ་དེ་ཏྲིས་བཏོན་ཡིན་པ། སྤྱི་ཚོགས་འཐབ་རྩོད་ཁ་བྲལ་གཏོང་ཡ། ཞབས་དང་ཞབས་ལ་རྒྱལ་བ་རིན་པོ་ཆེ་ལ་སེམས་མེད་སྐྱོན་བྱས་བཞག་ཡོད་ཁྱོད། ག་རེ་བྱས་བཞག་ཡོད། དེ་ལྷག་ཁྱོད་ག་རེ་བྱས་བཞག་ཁྱོད་བོད་ནང་ཡིན་དུས་ཙམ་པ་ཁྱོད་ཀྱི་ལྟ་བ་འདི་ག་རེ་གང་ཁྱེད་བྱུང་ཡོད། ཆབ་སྲིད་ཀྱི་རྩོམ་པ་པོ་ཅིག་ཡིན་མདོག་མདོག་རེ་བྱས། བོད་ནང་ལ་ཁྱོད་ག་རེ་བྱས་བྱས་བྱས། བོད་ནང་ལ་ང་ཚོ་སྐྱེས་དུས་བོད་ལ་ང་སྐྱེས། ཨོ་ས། བོད་ནས་ཆུང་ཆུང་སྒང་ཚུར་རྒྱ་གར་ལ་ཡོང་དུས་བོད་མཐོང་མྱོང་ད། དཀའ་ངལ་མྱངས་མྱོང་། བོད་མཐོང་མྱོང་། དཀའ་ངལ་མྱངས་མྱོང་། ཡིན་ན་ཡང་བོད་ལ་མཐོང་མྱོང་ཙམ་དཀའ་ངལ་མྱོང་ཙམ་གྱིས་ང་ཆབ་སྲིད་བཙོན་པ་ཆགས་ཡོད་མ་རེད། རེད་བ། རྒྱ་གར་ནང་སླེབས་ཀྱི་ད་ཧམ་པ་ག་རེ་བཤད་བཤད། རེད་བ། ངེད་ཀྱི་1989་དེ་ཚོའི་ནང་ལ་ལྷ་སའི་ཟིང་འཁྲུག་ཐང་རེ་ཞིག་ཟིང་འཁྲུག་དེ་ཚོའི་ནང་ལ་ང་གཅིག་བྱས་ཡིན་གཉིས་བྱས་ཡིན་ལབ་ཡིན་ན་ད་ལྟ་ང་ཨོ་སི་ཀྲོ་ལི་ཡ་སླེབས་དགོས་རེད། ལབ་མེད་ད། ག་རེ་བྱས་ནས་མ་ཡིན་ཤེས་པ་རེད། ད་རེས་ཚེ་ད་རེས་ཐར་བ་ཡིན་ན་ཚེ་མཇུག་མ་ཐར་གྱི་མ་རེད། ཨོ་ཟེར། ཁྱོད་ཕྱི་རྒྱལ་འགྲོ་ཡ། ཁྱོད་སྐད་གྲགས་འགྲོ་ཆགས་ཡ། སུའི་བཀའ་དྲིན་རེད། བོད་གཞུང་དང་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་མིན་པས། ཁྱོད་ཁ་དེ་གལ་སྲིད་ཁྱོད་རྒྱལ་བ་རིན་པོ་ཆེ་ལ་དེ་འདྲའི་གི་དད་ལོག་བྱེད་ཀྱི་ཡོད་ན་ཁྱོད་སྐྱག་པ་ཟ་ཡོང་རེད། ང་ཚོ་བོད་པའི་བཙན་བྱོལ་སྤྱི་ཚོགས་ནང་ཁྱོད་སྐྱག་པ་ཟ་ཡོང་རེད། ཁྱོད་བསྡད་དགོས་ར། ང་ཚོ་རྒྱ་གར་ནང་འདུག་རྒྱ་གར་ཁམས་པ་རུ་ཧི་མ་ལ་ཡའི་རི་རྒྱུད་རུ་བོད་པ་ནང་འབྲེལ་བ་མི་རྒྱུག་པ་བསྡད་དགོས་ར་ཁྱོད། སྡུག་ཚོད་ཟིན་མ་གཏོགས་ཆོས་ཤ་རྣམ་པ་ལ་ཡོད་ད་ཁྱོད། ཁྱོད་དང་ཁྱོད་གྲོགས་པོ་ལ་དེ་དུང་ཡོད་ད། དེ་དུང་ལབ་མཁན་ཡིན་ད་ཡོད་ད། ཆབ་སྲིད་ནང་འཛུལ་ནས་ངས། ཁ་བཙུམ་བསྡད་ད། ལྟ་གི་ཡོད་ད། སྤྱི་འཐུས་གྲོས་ཚོགས་དོན་ཚན་ལྟ་གི་ཡོད། རེད་བ། བོད་གཞུང་ནང་ལ་ཡོད་བོད་པའི་སྤྱི་ཚོགས་ནང་ལ་རྡ་རམ་ས་ལ་ལ་ག་རེ་ཡོང་རྒྱུ་ལྟ་གི་ཡོད། ཡིན་ན་རེད་བ། སེམས་ཕམ་ཡག་གི་གནས་ཚུལ་འདི་ཆགས་སོང་ན་ཡང་སོ་སོ་སོ་ད་ག་རེ་བྱེད་དགོས་རེད་ཟེར་ཡ་ཅིག་འདུག་བ། ད་ཡང་ཞེ་པོ་ཅིག་ལ་ལ་དུ་སྤྱི་ཚོགས་ལ་ཅིག་བརྡབ་གསིག་ཅིག་འགྲོ་གི་ལ་ཡ་ཅིག་འདུག་བ། དེ་འདྲའི་བསམ་བྱས་བསྡད་བསྡད་དགོས་ད། སྒོམ་བྱས་བསྡད་དགོས་སྒོམ་བྱས། ཁོག་པའི་ནང་ལ་སྒོམ་བྱས་བསྡད་དགོས་ད། ཡོད་བ། མི་གཅིག་དགུ་གཅིག་བྱེད་མཁན་མང་ཆེ་བ་ཅིག་དམག་ཁོག་ལོ། ཡ། ལུས་ལ་ཡ་སངས་རྒྱས་ཀྱི་ན་བཟའ་དེ་ཕར་གཟན་ནས་གྱོན་ག་འགྲོ་བྱེད། བླ་མ་དགེ་བཤེས་ཀྱི་མཚན་ཐོག་འགྲོ་བྱེད་ཅིག་བཏགས་ག་འགྲོ་བྱེད། དཀར་པོ་ཅིག་ཡིན་མདོག་ཚོ་བྱེད་བྱེད་ང་ཚོ་གི་བོད་མི་ས་ཡ་དྲུག་གི་རྐུབ་བཀྱག་དེ་གང་བསྡད་བྱེད། བསྟན་པ་བཤིག་མཁན་མང་པོ་ཅིག་ད་ཚོད་ཟིན་མ་འདུག་ཚོད་ཟིན་མ་འདུག་མི་ལ་མི་ཞིག་འདུག་བ་འུ་ཐུག་ཡ་ཡོད་ད་འུ། ང་ཚོ་འུ་ཐུག་འུ་ཐུག་ད། ཏན་ཏན་འུ་ཐུག་འདུག་ད། ངས་ད་རེས་འོང་ནས་བི་ཌིའོ་བཟོས་ནས་ཁྱེད་རང་ཚོ་ལྟ་མཁན་ག་ཚོད་ཡོད་འདི་ག་ཚང་མ་སྐྲག་མདོག་བྱེད་མ་ཤེས་ཀྱི་འདུག་ད། ད་ང་འུ་ཐུག་ཚར་སོང་བ། སྤྲད་གི་མི་འདུག་ད། ད་ག་ནང་བཞིན། ད་གནས་སྟངས་ད། ཨོ་རྒྱན་རྡོ་རྗེ་གི་སྐད་ཆ་བཤད་ཚར་བ་ཅིག་ད། བཀའ་ཤག་ངོས་ནས་ག་རེ། ཆོས་རིག་ལྷན་ཁང་ངོས་ནས་ག་རེ་ཁ་སང་ག་རེ་བྱས་སོང་། ངས་བི་ཌིའོ་དེ་ཁྱུག་ཙམ་མཐོང་སོང་། གཡུ་ཐོག་ཀརྨ་དགེ་ལེགས་ཐོག་ནས། ཨ་ནི་མ་གཞི་རང་ནས་ཨོ་རྒྱན་སྟོབས་རྒྱལ་རིན་པོ་ཆེ། ཁོ་ལ་རིན་པོ་ཆེ་གཅིག་པུ་ཐོབ་ཀྱི་ཡོད་མ་རེད། གཡུ་ཐོག་ཀརྨ་དགེ་ལེགས་ཁྱེད་རང་གི་བྲིས་སྟངས་ཁྱོད་ཀྱི་དང་པོ་པོ་ཁྱོད་ཚོའི་སྒང་འདི་ནས་འདི་ཚོ་ཏག་ཏག་བྱེད་མི་འདུག་ད། འུ་ཐུག་ཅིག་འདུག་ད་ང་ཚོ། དངོས་གནས་དྲང་གནས་ཀྱི། ཀླད་པ་བསྡད་སར་བསྡད་བཅུག་མི་འདུག་ད་ཁྱོད་ཚོས། མི་འུ་ཐུག་ཅིག་འདུག་ད། ག་རེ་བྱས་བཞག་ཡོད། གཡུ་ཐོག་ཀརྨ་དགེ་ལེགས་ཀྱིས། ཆོས་རིག་བཀའ་བློན་གྱི་མིང་ཐོག་ཐོག་ནས་ག་རེ་བྱས་བཞག་ཡོད། ད་ལྟ་སྤྱི་བཏང་གི་ཨ་ནི་མི་སེམས་པ་ནག་པོ་དང་སྡུག་ཅག་འདི་ད་མ་རེད། ཁྱོད་ཡང་གཡུ་ཐོག་ཀརྨ་དགེ་ལེགས་ཁྱོད་ཡང་ད་ཨོ་རྒྱན་རྡོ་རྗེ་གི་རྒྱུག་ཁྱི་ཡིན་པ་ཐག་ཆོད་ཚར་ད། མ་རེད། ད་ག་ནང་བཞིན་བོད་གཞིས་བྱེས་ནང་ཆེན་ལ་བདེ་སྐྱིད་གཉིས་དབུ་ལེན་པའི་དུས་ཚོད་ཅིག་ཡིན་ས་རེད། ངས་ཕེས་བུག་ནང་མཐོང་སོང་། དེ་དུས་ཙམ་པ་ཨོ་རྒྱན་རྡོ་རྗེ་གིས་སྐད་ཤེས་པ་ད་ཁོ་གི་བོ་ཕར་ས་བླ་རྒན་དེ་གི་སྤྱིར་བཏང་རྩ་བའི་ང་ཚོ་གི་ཨ་ནི་ནང་ཆེན་དང་བདེ་སྐྱིད་གཞིས་བྱེས་དེ་ཨ་ནི་བོད་གཞུང་གིས་གནང་རྒྱུ་མ་རེད། བཀའ་དྲིན་མེད། རྒྱ་གར་གཞུང་གི་བཀའ་དྲིན་མེད། ཞར་དང་ཞོར་ལ་བོད་གཞུང་དང་རྒྱལ་བ་རིན་པོ་ཆེ་ལྟ་དགོས་བ། ད་དེ་དུས་སུ་འགྲོ་འདུག་བཙན་བྱོལ་བ་ལ་འགྲོ་བ། ཀརྨ་ཡེ་ཤེས་རེད་ག་རེད་དེ། ག་རེ་བཤད་སོང་སྐད་ཆ་འདི་ཚོ། ཁྱོད་ཚོ་ཚང་མ་ཁ་གཅིག་པ་རེད་འདུག་ད། མཚན་འདི་བོད་གཞུང་དང་རྒྱལ་བ་རིན་པོ་ཆེ་གི་མཚན་ཐོག་ནས་འགྲོ་བ་ལྟ་བ་དེ་གཅིག་རེད་འདུག་ད། ཚོད་ཟིན་མ་ཚོད་ཟིན་མ་ཚོ། ཚོད་ཟིན་ན་ཡོད་ད། ད་ག་ནང་བཞིན། ད་ང་མཐའ་མའི་ཞུ་ཡ་དེ་འདི་ཡོད། གནས་སྟངས་ཛ་དྲག་པོ་དེ་འདྲ་ཅིག་སྐད་ཆ་ཨོ་རྒྱན་རྡོ་རྗེ་གི་སྐད་ཆ་དེ་འདྲ་ཅིག་བཤད་རྒྱུ་འདི་སྒང་ལ་མ་གཞི་ད་ལྟ་བར་དུ་ཁོས་མང་པོ་བཤད་བཞག་ཡོད་རེད། ཡིན་ན་ད་རེས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ད་འདི་འདྲ་པོ་ཅིག་བྱེད་དུས་ཙམ་པ། ད་ང་ཚོ་བུད་མེད་དང་གཞོན་ནུ་ག་ཡོད་ད། བོད་ཀྱི་གཞོན་ནུ་ལྷན་ཚོགས་དང་བུད་མེད་ལྷན་ཚོགས་ཞེ་པོ་ཅིག་ཡིན་པ་རེད་འདུག་བ། དང་པོ་གཞོན་ནུ་དང་བུད་མེད་ནང་འཛུལ་དུས་ཙམ་པ་དམ་བཅའ་ག་རེ་བཞག་གི་ཡོད། ད་ཚིག་གཅིག་བཤད་ཀྱི་ཡོད། དངོས་གནས་བྱས་ན་གཞོན་ནུ་བུད་མེད་ཡར་འགྲོ་ཅིག་ཨོ་རྒྱན་རྡོ་རྗེ་གི་མགོ་རྡུང་དགོས་ཡོད། རྡུང་དགོས་ཡོད། སྤྱི་བཏང་གི་གཏམ་བརྗོད་རང་དབང་སྨྲ་བརྗོད་རང་དབང་ཡོད། རང་དབང་ཡོད་ཡིན་ན་ཡང་རང་དབང་ཡོད་པའི་ས་མཚམས་ཡོད་ད། ས་མཚམས་ཀྱི་དབྱེ་བ་དཔྱད་ཐུབ་དགོས་འདུག་ད། ག་རེ་ལབ་ལབ་ཡིན་བསམ་བསམ་བྱས་ནས་བྲིས་འགྲིག་པས། འདི་ནི་སྨྲ་བརྗོད་ཀྱི་རང་དབང་ཡིན། དམངས་གཙོ་ཡིན། དམངས་གཙོ་ལ་དམངས་གཙོ་ཡོད། དམངས་གཙོ་ལ་ས་མཚམས་ཡོད། སྐད་ཆ་བཤད་པ་ལ་རང་དབང་ཡོད། རང་དབང་ལ་ས་མཚམས་ཡོད། དེ་ཚོ་དབྱེ་བ་དཔྱད་ཐུབ་པ་བྱེད་ཨ། ད་ག་ནང་བཞིན་བོད་ཀྱི་གཞོན་ནུ་ལྷན་ཚོགས་དང་བུད་མེད་ལྷན་ཚོགས་ད་རེས་གཅིག་མ་བྱས་པ་ནི་རྩ་བ་ནས་འགྲིག་མེད་ད། དེ་རྐྱེན་སྟོབས་སྐྱེ་བ་ལན་པོ་ཅིག་སློག་དགོས་ཡོད་ད། ཁྱེད་རང་ཚོ་འགོ་བཙུགས་བྱས་ལན་པོ་ཅིག་སློག་དགོས་ཡོད་མ་གཏོགས་ཁ་བཙུམ་ཅིག་བསྡད་མ་ཡོང་ཨ། ད་ག་རང་ཡིན། རེད་བ། ད་ག་ནང་བཞིན་ང་དང་ང་འདྲ་བོ་དེ་ཚོ་སེམས་ཤུགས་ནམ་ཡང་མ་ཆག་པ་བྱེད། རྒྱལ་བ་རིན་པོ་ཆེ་ལ་དེ་ལ་རྣམ་པ་ཀུན་ནས་སེམས་རྩེ་གཅིག་ནས་ཡང་ད་ལྟ་བར་དུ་གསོལ་བ་བཏབ་པའི་ད་དུང་ལ་གསོལ་བ་བཏབ། ཁོང་གི་སྐུ་ཕྱྭའི་དོན་དག་ཁོང་ལ་མཚན་སྨད་བྱེད་མཁན་སུ་དང་སུ་ཡིན་ན་རེད། དེ་ཚོ་ལ་ཁ་གཏད་བཅག་ཡག་གི། अगर माँ भी दूध पिए तो दम होना चाहिए, दम। རེད་བ། दम ཅིག་སླེབས་དགོས་ད། བོད་མི་ལ་རྒྱ་ཅིག་སླེབས་དགོས་ད། ད་སྐྱིད་པོ་འདུག་ང་ཚོ་ཟ་ཡག་འདུག་བཏུང་ཡག་འདུག་སྐྱིད་པོ་འདུག་ཡ་གང་བྱས་ན་ཅིག་ཧ་ན་ཙི་ཅིག་ཅིག་ཅིག་ལ་ཤ་ཧ་ཅང་བེ་ཀ་ཅིག་ཧ་ལས་པོ་ཅིག་རྒྱབ་ཅིག་དེ་འགྲིག་གོ་མ་ད། རྩ་བ་ཉིད་ནས་འགྲིག་གོ་མ་རེད། ནམ་ལོ་ད། ད་ག་རང་ཡིན། जय हिंद जय भारत། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་བྱེད་མཁན་གྱི་མི་ཅིག་བྱུང་བ་ན་ཇོ་ཤཱཀ་རྣམ་པ་ལ་རེད་ད། དཀོན་མཆོག་གསུམ། དེ་ཚོའི་རིགས་དེ་ཚོ་སྦྱིན་པ་གཏོང་བ་ཡིན་ན་ཕལ་ཆེར་ཕལ་ཆེར་སྡིག་པ་ཡོད་རེད་བསམ་གྱི་མི་འདུག་རྒྱལ་ཁབ་ཅིག་གི་ཁྲིམས་ལུགས་ཅིག་གི་ཐོག་ལ་བཤད་པ་ཡིན་ན་དེ་ཚོའི་རིགས་སྦྱིན་པ་གཏུག་བྱེད་པ། གཏུག་ཐུབ་མཁན་མི་ཅིག་ཡོད་ན་གལ་སྲིད་ཁྲིམས་ལ་སྦྱར་བྱས་བཙོན་ཁང་ལྷག་པ་ཡིན་ན་ཡང་འགྱོད་པ་སྐྱེ་ཡོང་ངེས་བསམ་གྱི་འདུག